རྒན་ཀརྨ་ལགས། རྒན་དོན་ལགས། རྒན་དོན་ལགས་ཨེ་ཝར་གི་རིན་རེད་ད། ང་ཚོའི་སློབ་གྲྭའི་ཁ་ནས་རྒན་ལགས་རེད། ད་ལྟ་རང་ཅག་རེ་ཞིག་ལགས་ཤོག་རེད། ཨ་ནི་རྒན་པད་མ་ལགས་ར། རྒན་མིག་དམར་ལགས། ཁྱེད་དང་རྒན་དོན་ལགས་མཉམ་དུ་ད་འགྲོ་འགྲོ་རེད་ཤག་བསྟན་འཛིན་ཐུབ་བསྟན་ལགས། མིང་འདོགས་ཨ་ཏི་ལབ་ན་སྐད་གྲགས་ཆེ་རེད་ད། ཨོ་རྒན་དབང་མོ་ལགས། རྒན་དབང་མོ་ལགས་བཀྲ་ཤིས་བདེ་ལེགས། ཨོ་རྒན་སྐལ་བཟང་ལགས། རྒན་སྐལ་བཟང་ལགས། དེ་ང་ཚོའི་རྒན་ལགས། ཁོ་རང་ནི་བན་དྷ་ར་ནས་རེད། ངས་འཇུས་བཞག་ཡིན་ལགས། ཀ་ལོན་སྦུག་ཁ་སྐད་གྲགས། ཚེ་བརྟན་དར་རྒྱས་ལགས་སྐུ་ངོ། ཨ་ནི་སློབ་གྲྭ་ག་ནས་རེད། སློབ་གྲྭ་མའུནཊ་ཨ་བུ། མའུནཊ་ཨ་བུ་ར། ལགས་རེད། ད་ལྟ་བཞུགས་ས། ད་ལྟ་ཨ་རི་བཞུགས་ཡོད། ལགས་རེད། ལགས་ར། བསྟན་འཛིན་ཐུབ་བསྟན་ལགས། ཁྱེད་ག་རེ་སློབ་ཟུར་རེད། TCV། ངའི་ཀི་ལཱས་མེཊ། ངའི་ཧས་བེནཌ། ཇི་མི། ཞལ་ལག་བང་རིང་པོ་ཞུས་འདུག་ཞལ་ལག་བང་རིང་པོ་ཞུས་འདུག་དེ་འདྲའི་ཕྱིར། མཇལ་ཁ་ཡག་པོ་བྱུང་སོང་། ཨ་ལེ། ལྷོད་ལྷོད་བཞུགས་ན་ལྷོད་ལྷོད། ཨ་ལ། གཞས་སྙན་པོ་ཞིག་བཏང་མི་འདུག་ཨོ་ཡ་ལ། མཛེས་པའི་རིག་འཛིན་དབང་མོ་ཚུར་ལ་བྱོན་ཅིག་ཨ་ལ་གཟིགས་བྱུང་། གཅིག་བཏང་ན་ད་ཁྱེད། གཞས་དེ་མཛེས་པའི་རིག་འཛིན་དབང་མོ་དང་མ་ཅིག་ཤེས་ཀྱི་ར། མཛེས་པའི་རིག་འཛིན་དབང་མོ། ང་ཡི་རིག་འཛིན་དབང་མོ། བི་རོ་ལ། དེ་ཕྱི་མི། གཞས་ཞུས་ཚར་ས་ད་གི། ཡིན། ཨོ་རྒན་མིག་དམར་ལགས། མཇུག་སྡོམ་གསུང་བཤད་ཡག་པོ་གནང་སོང་ད། ཞལ་ལག་དཔེ་ཡག་པོ་འདུག་རྒན་ལགས་ཞལ་ལག་སྤྲོ་པོ་གནང་། ཞལ་ལག་དཔེ་ཡག་པོ་འདུག TCV ཞལ་ལག་དཔེ་ཡག་པོ་བཟོས་གནང་ཤག་ཨ་ཅེ་ལགས། ཨ་ཚ་མོ། ཨ་ཚ་མོ་ཡང་རྒན་ཆོས་ལགས་མཉམ་དུ་ལོ་TCV བརྩེ་བ་དེ་ཡོད་ར་ཡ། ད་ངའི་ཁ་ནས་ཤོར། ཁ་ནས་ཤོར་དགོངས་ཀྱི་མེད་པ་ཞིག་ལགས། ཨང་ཀལ། ཨིན་དྲ་ཨ་ཡི་ལགས་ཆོད་རེད། ད་གིན་གཞས་དཔེ་ཡག་པོ་ཐོན་སོང་ཚེ་རིང་ལགས་ཞེས། དེ་ངའི་ངོ་ཤེས་པ་ཚང་མ་བསྡད་དེ་ད། ངོ་དེ་ངའི་ཞུ་ཞེས་ལགས་ཞེས། བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ངའི་ཌར་ལིང་། ངའི་ཌར་ལིང་བསྡད་ད། ངའི་ཌར་ལིང་། ཨོ་སྐུ་ངོ་ཞལ་ལག་ཞལ་ལག་སློབ་ཟུར་ག་བ་སློབ་ཟུར་ཡིན་པས་གསུངས་ད། ཨ་ལེ་ཨོ་ང་རྡོ་རྗེ་གླིང། རྡོ་རྗེ་གླིང་ར་ལགས་སེ། ཐོག་མ་དང་ད་ང་ཚོ་ཐོག་མ་འགོ་བཙུགས་མཁན་དེ་ར། འགོ་བཙུགས་མཁན་དང་ར། ཨ་ལེ་ལགས་སོ། སྐུ་ངོ་ལྷག་པ་ལགས་ང་ཚོ་གཞུང་ཞབས་འབྲེལ་ཡོད་རེད། ང་ཚོ་པྲོ་ཕེ་སར་ཟླ་བ་ནོར་བུ་ལགས་ཤག་གཉིས་ཡོད་པ། ཡོད། ང་གཉིས་དེ་འདྲ་ཞིག་པ་རེད། ཨ་ལེ་ལགས་སོ་ལགས་སེ། the spirit. ག་པར་སློབ་ཟུར་རེད། མ་སུ་རི་ཡིན་ས་རེད། མ་སུ་རི། མ་སུ་རི་རེད་པས་ལགས། མ་སུ་རི། རྣམ་པ་ཚོ་བཞད་མོ་བཞད་མི་འདུག་ཨ། བཞད་མོ་བཞད་རོགས་གནང་། ཡུལ་ལྗོངས་དཔེ་ཡག་པོ་འདུག་ཨོ་དེ་རྒྱ་ར་ད། ཨོ་དགེ་ཚུལ་ལགས། ད་རེས་འདིར་ད་དེ་སུར་པིས་ག་ལ་ཕེབས་ད། གཞས་སྣ་འཁྲབ་སྟོན་དཔེ་ཡག་པོ་ད། དེ་ཡུལ་ལྗོངས་དཔེ་ཡག་པོ་ད། རྡ་རམ་ས་གི་ད་གནམ་གཤིས་ཡག་ཤོས་འདི་རེད་ད་ད་ལྟ་དུས་ཚོད་འདི། གསུང་རབ་ལགས། ད་ཅི་གསུང་རབ་ལགས་ལ་དེ་མཇལ་ཁ་ཞུ་ནས་ཡར་ཕེབས་ཚར་རྒྱུ་ཡིན་ས་ར། མཇལ་ཁ་གི་འགྲོ་བདེ་ཆགས་སོང་། ཨ་ལེ། མཇལ་ཁ་རག་སོང་། ཞལ་ལག་འགྲིག་སེ། ཨ་ལེ། བཀྲ་ཤིས་བདེ་ལེགས། ད་ཚང་མ་སོ་སོའི་སློབ་གྲྭ་གཅིག་པ་དེ་གའི་ཕར་ཚུར་པར་རྒྱབ་བྱས་ནས་བྲེལ་ལ་བཞག་ལོ། ད་ཞེ་དྲག་ཏུ་ཕར། རྒན་ངག་དབང་བསྟན་པ་ལགས། ད་ཁ་སང་ངའི་བརྙན་ཐུང་འདི་གའི་ཚང་མ་ནང་ལ་ཅོ་ཅོ་ཐེབས་མི་འདུག་ར། ད་ཅོ་ཅོ་ག་རེ། འདི་ལ་ད་ག་བ་གི་སློབ་ཟུར་ཡིན་པས་གཅིག་གསུངས་ད། མ་སུ་རི་སློབ་གྲྭའི་སློབ་གྲྭ་གཏན་འཇགས་སློབ་གྲྭ་ཡིན་པ་ལོ། གཏན་འཇགས་སློབ་གྲྭ་མ་སུ་རི་གཏན་སློབ་ར། ཨ་ནི་ག་དུས་ཐོན་རེད། 1900། 1972ལ། ཨ་ལེ། 1972། ཨོ། 72། 1972ལ་ཐོན་ར། 72ལ་ཐོན་པ་རེད། ཨ་ལེ། ཨ་ནི་མཚན་ལ་གཅིག་གསུངས་ད། ངག་དབང་བསྟན་པ་ཟེར་གི་རེད། ངག་དབང་བསྟན་པ་ར། སློབ་གྲྭ་ལ་ད་ལྟ་ངག་དབང་ལབ་གི་རེད། ཨོ། ཨ་ལེ། ཨ་ནི་སློབ་ཟུར་མང་པོ་ཐུག་ས། སློབ་ཕྲུག་རྙིང་པ་མང་པོ་མ་ཞིག་ཐུག་སོང་། དཔེ་མ་ཐུག་བྱུང་། ལོ་མང་པོ་ལོ་50མ་ཐུག་ནས་ཐུག་སོང་། ལོ་50མ་ཐུག་ནས་ཐུག་སོང་། ལོ་50མ་ཐུག་ཡ། ལོ་60མ་ཐུག་ཐུག་སོང་ལ། ཨ་ལེ། ཨ་ནི་ཡག་པོ་བྱུང་ད། ད་ལེ་ཡུ་ཐུག་ནི། ཡ་ཡ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུན་མོང་གི་ཐོག་ནས་ཁ་སང་ང་ཚོ་དེ་སྤྱི་ཟླ་11གི་ཚེས་17ཉིན་མོ་དེ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་གཟེངས་བསྟོད་ཀྱི་འདུག་ཕྱག་རྟགས་འབུལ་ཡ་དེ་ང་ཚོ་ཚང་མ་ལ་ཡང་གོ་སྐབས་བཟང་པོ་ཞིག་ཐོབ་ཡོད་རེད། ཨ་ནི་ད་རིང་དེ་ཨ་ནི་ང་རང་ཚང་མ་ལ་དེ་ཅིག་འདུ་འཛོམས་གནང་བྱས་འདུག་ལྷོད་ལྷོད་བྱས་བྱས་ནས་འདུག་ཞུ་ཡས་ཀྱི་དུས་ཚོད་ཅིག་འདུག་གཏན་འབེབས་གནང་ཡོད་རེད། བྱས་ཙང་ཨ་ནི་དེའི་ཐོག་ལ་ཡང་ཕེབས་རེད། ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་གི་སྐུ་ངོ་དྲུང་ཆེ་དང་། ད་ལྟ་ང་ཚོ་དེ་གཟེངས་རྟགས་འདེགས་འབུལ་གྱི་དེ་ཚོགས་ཆུང་གི་ཨ་ནི་ལམ་སྟོན་པ་འདུག་ཆགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་ད་ལྟ་ག་སོ་ག་རེད། གཟེངས་རྟགས་གཟེངས་བསྟོད་ཀྱི་དེའི་ཐོག་ལ་ཡང་ཨ་ནི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་དབུས་པའི་གི་ཚོགས་མི་རྣམ་པ་དང་། ད་ག་ནང་བཞིན་གྱི་ང་ཚོ་དེ་ད་ཐོག་མ་དེར་ཡ་སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བསུས་པའི་ཐོག་ནས། ཨ་ནི་དེ་རིང་ང་ཚོ་ད་ལྟ་འདུ་འཛོམས་གནང་ཡ་འདི་ད་ལྟ་སྔོན་དུ་ངོ་སྤྲོད་ཞུས་པ་ནང་བཞིན། ཨ་ནི་ང་ཚོ་སྐྱབས་མགོན་དོན་གྱི་བདག་པོ་མཆོག་གིས་ཨ་ནི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་བདག་དབང་ཆ་ཚང་བཞེས་ནས་ཨ་ནི་མི་ལོ་75འཁོར་ཡས་ཀྱི་ཐོག་ལ་ཡ་ཨ་ནི་སློབ་ཟུར་ཐུན་མོང་གི་གཟེངས་བསྟོད་ཕུལ་ཡས་ཀྱི་ཨ་ནི་འདུག་ཞེས་བྱས་བཀའ་ཐུག་བྱུང་བ་རེད། འདི་བྱུང་བ་གཞིར་བཟུང་གིས་ད་ཁ་སང་ང་ཚོ་སྐལ་བཟང་གི་ཉིན་མོ་འདི་རྣམ་པ་ཚང་མས་ཀྱིས་མཇལ་ཡོད་རེད། གསན་ཡོད་རེད། འདི་ཡིན་པ་སོང་ཙང་ངས་དེ་ལ་ཡང་དམིགས་བསལ་གྱིས་ཞུ་མེད། ཨ་ནི་དེ་རིང་འདི་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡ་ཨ་ནི་ལས་རིམ་འདི་དང་འབྲེལ་བྱས་ང་ཚོ་འདུ་འཛོམས་གནང་ཡ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡ་ཆིབས་བསྒྱུར་གནང་བའི་གི་ང་ཚོའི་སློབ་སྟོན་པ་སྐུ་ངོ་བློ་ཆེན་པ་ལགས་མཆོག་སློབ་སྟོན་ཚོགས་མི་ཨ་ནི་སྐུ་ངོ་བདག་པོ་མཆོག་ཨ་ནི་སྐུ་ངོ་སྐལ་བཟང་གཡུ་སྒྲོན་ལགས་མཆོག་ཕེབས་མ་ཐུབ་པར་ད་ལྟ་ང་རང་ཚོ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་འདུག་ཆིབས་བསྒྱུར་གནང་ཐུབ་མ་སོང་། ད་ནང་བཞིན་ང་ཚོའི་སློབ་སྟོན་པ་དགེ་བཤེས་ལྷག་རྡོར་ལགས། ཨ་ནི་དགེ་བཤེས་བློ་བཟང་སྦྱིན་པ་ལགས་ག་ཚོད་རེད། ཐུབ་བསྟན་སྦྱིན་པ་ལགས་འདུག་ཆིབས་བསྒྱུར་གནང་ཐུབ་མ་སོང་། བྱས་ཙང་ལམ་སྟོན་གནང་མཁན་གྱི་ཨ་ནི་སློབ་སྟོན་པ་རྣམ་པ། ད་ནང་བཞིན་གྱི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་སྤྱི་ཟུར་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས་མཆོག་དེ་བཞིན་གྱི་ང་ཚོ་གོ་སྒྲིག་ཚོགས་ཆུང་ཞུ་མཁན་ང་ཚོ་མི་24འདུག་སེ་ཡོད་རེད། ཨ་ནི་དེ་འཛུལ་ཞུགས་གནང་མཁན་གྱི་ཨ་ནི་མི་24གཙོ་བོར་གྱུར་པའི་གི་ཨ་ནི་དེ་ཕེབས་པའི་གི་ཕྱོགས་གཏོགས་རྣམ་པ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་དང་སྔ་དྲོ་བདེ་ལེགས་འདུག་ཞུ་ཡ་ཡིན། ལས་རིམ་འདིའི་ཐོག་ལ་ཡ་ངས་དམིགས་བསལ་ཞུ་མི་དགོས་བྱས། ད་གལ་ཆེ་ཤོས་འདི་ལ་ཡ་ཨ་ནི་དེ་རིང་འདིའི་བོད་ཕྲུག་ཁྱིམ་སྡེ་གི་ཁོར་ཡུག་ནང་ལ་ཡ་ང་ཚོ་འདུ་འཛོམས་འདུག་སེ་གནང་སོང་ཙང་། ངས་བོད་ཕྲུག་ཁྱིམ་སྡེ་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་ཡིན། ད་རྣམ་པ་ཚོ་ཚང་མས་གསན་ཡོད་རེད། མཁྱེན་ཡོད་རེད། མང་པོ་ཅིག་སློབ་གྲྭ་དེ་ནས་ཐོན་ཡོད་རེད། ཡང་མེད་ན་སློབ་གྲྭ་དེ་བརྒྱུད་ནས་ཐོན་ཡོད་རེད། ཡང་མེད་ན་རྣམ་པ་ཚོ་ཨ་བ་ཚོ་ཐོན་ཡོད་རེད། ཡང་མེད་ན་གཉེན་ཉེ་ཚན་ཐོན་ཡོད་རེད། གང་ལྟར་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་སློབ་གྲྭ་ཐོག་མར་ཚུགས་མཁན་ནང་ལ་ཡོད་ནའི་འགྲིག་འདུག་དེ་མེད་ན་དེ་ནས་ཡོང་རེད། དེ་ཚོའི་ཁོངས་ནས་ཡིན་པས་ན་འགྲིག་འདུག་གང་ལྟར་ང་ཚོ་བོད་ཕྲུག་ཁྱིམ་སྡེ་འདི་ཨ་ནི་1960ཐམ་པའི་ལོ་ལ་ཡ་ཨ་ནི་བུ་བཅོལ་ཁང་གི་རྣམ་པ་ཅིག་ཐོག་བཙུགས་བྱས། ཨ་ནི་ད་ལྟ་བར་དུ་ཨ་ནི་སྐུའི་གཅེན་གཅུང་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་ལོ་65འདུག་ཁ་བརྡ་འགྲིག་གོ་རེད། དུས་ཡུན་འདིའི་ནང་ལོགས་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་ལམ་སྟོན་དང་རོགས་སྐྱོར་འོག་ནས་ཐོན་པ་དེ་ལ་ཡ་ཨ་ནི་50000ལྷག་ཙམ་ཞིག་ཐོན་ཟིན་པ་ཞིག་རེད། ད་ལྟའི་ཆ་ལ་ཡང་ང་ཚོ་སྤྱི་བཏང་གི་མི་འབོར་ཉུང་འགྲོ་གི་ཡོད་པ་དེ་ཡོངས་གྲགས་རེད། བྱས་ནས་ཡང་ད་ལྟ་བཙན་བྱོལ་ནང་ལ་ཡང་ཅིག་ག་རེ་ཟེར་རེད། ཉུང་བའི་ནང་ནས་མང་ང་རུ་ཆགས་བསྡད་ཅིག་དང་སྔ་མོ་མང་པོ་ཡོད་པའི་སྐབས་ལ་ཡང་མང་ཤོས་ཆགས་བསྡད་དེ་ད་ཚང་མ་ཡོངས་གྲགས་ར་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཡང་ང་ཚོ་ག་རེ་ཟེར་རེད། ཕྲུ་གུ་5000ལྷག་ཅིག་དང་ད་ནང་བཞིན་མཐོ་རིམ་སློབ་གྲྭར་ལག་གཉེར་སློབ་གཉེར་གནང་མཁན་ཕྲུ་གུ་500ཙམ་ཞིག་བསྡད། ལས་བྱེད་1000བྱས། ད་ནང་བཞིན་རྒན་སྐྱོང་དམིགས་བསལ་ལྟ་དགོས་ཡ། འཚོ་སྣོན་ཕུལ་དགོས་ཡ་ཚང་མ་བསྡོམས་པ་ཡིན་ན་ད་ལྟའི་ཆ་ལ་ཡིན་ན་ཡང་ཨ་ནི་མི་7000ནས་8བར་དུ་ང་ཚོ་གི་ད་ལྟ་འཛིན་སྐྱོང་བར་དུ་འགྲོ་བསྡད་ཀྱི་ཡོད། དེ་དེ་བཞིན་གྱི་ད་ལྟའི་སློབ་གྲྭའི་གནས་སྟངས་རུ་ཆ་མཚོན་པ་ཡིན་ན་ད་སློབ་གྲྭ་ཆེ་ཁག་བདུན་དང་ཨ་ནི་ཉིན་མོའི་སློབ་གྲྭ་ཚང་མ་བསྡོམས་ན་སློབ་གྲྭ་15བྱས། ཨ་ནི་སྡེ་ཚན་གཞན་པ་དེ་ག་ཆ་ཚང་བསྡོམས་པ་ཡིན་ན་ཨ་ནི་ང་ཚོའི་ཁྱབ་ཁོངས་ལ་ཡ་སྡེ་ཚན་ཁག་མི་འདྲ་22འདུག་ཆགས་བསྡད་ཀྱི་ཡོད། དེ་དེ་བཞིན་གྱི་ང་ཚོའི་ལས་འཆར་གྱི་ནང་ནས་ཆེ་ཤོས་དང་ད་མཐའ་མ་འདྲ་བོ་འདི་ཨ་ནི་ང་ཚོ་སྦེང་ལོར་ལ་ཡོད་བསྡད་པའི་གི་ཏཱ་ལའི་བླ་མའི་མཐོ་སློབ་སློབ་གཉེར་ཁང་འདི་ཡིན། འདི་གཙོ་བོ་འདྲ་བོ་འདི་ད་ང་རང་ཚོ་ཤེས་ཡོན་བསྟི་གནས་ཚང་མའི་གི་དམིགས་ཡུལ་གཅིག་གྱུར་རེད། ང་ཚོ་བཙན་བྱོལ་ལ་འབྱོར་བ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ང་ཚོ་འདི་གའི་ཚང་མ་ལ་ཡ་ཤེས་ཡོན་གྱི་གོ་སྐབས་འདུག་ཐོབ་པ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཤེས་ཡོན་གོ་སྐབས་ཐོབ་པ་ཙམ་དུ་མ་ཟད་ང་ཚོའི་དམིགས་ཡུལ་གཙོ་བོ་འདི་ང་རང་ཚོ་བོད་མི་རིགས་ཀྱི་ལ་བཅངས་པའི་གི་ཨ་ནི་ཤེས་ཡོན་སློབ་སྦྱོང་ཕུལ་ཡ་དེ་རེད། དེའི་ནང་ནས་རིག་གཞུང་གཙོ་བོར་བྱས་པའི་གི་ཐོག་ནས་ཨ་ནི་ང་ཚོ་འདུག་སེ་བྱས་ཤེས་ཡོན་སློབ་སྦྱོང་ཕུལ་གྱི་ཡོད་སོང་ཙང་ཨ་ནི་ཏཱ་ལའི་བླ་མའི་མཐོ་སློབ་འདི་ང་ཚོ་ད་སློབ་གྲྭའི་གི་གཞི་རིམ་སློབ་སྦྱོང་ཆ་ཚང་སློབ་སྦྱོང་འགྲིམས་ནས་མཐའ་མ་དེ་ལ་ཡ་མཐོ་སློབ་འགྲོ་བའི་སྐབས་ལ་ཡ་ང་རང་ཚོ་རང་གི་འཛིན་སྐྱོང་གི་འོག་ནས་ཨ་ནི་མཐོ་སློབ་ཅིག་ཆགས་བསྡད་ཡོད་རེད། དེ་ཡང་སྦེང་ལོར་ཡུ་ནི་ཝར་སི་ཊི་མཉམ་དུ་ལ་ཡ་ག་རེ་ཟེར་རེད། ངོས་འཛིན་ཡོད་པའི་གི་མཐོ་སློབ་ཅིག་རེད། ད་དེ་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་དེང་དུས་སློབ་གྲྭའི་ཆ་ཤས་གཅིག་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་ཡ་ང་རང་ཚོ་བོད་ཡིག་གི་ཐོག་ལ་ཡ་རིགས་གཅིག་རྐང་འཛིན་གནང་ཡས་ཀྱི་རྩོམ་རིག་ཡིན་ནའི་ཆོག་གི་འདུག་ལོ་རྒྱུས་ཡིན་ནའི་ཆོག་གི་འདུག་སྐད་ཡིན་ནའི་ཆོག་གི་འདུག་ད་ནང་བཞིན་ནང་དོན་རིག་པ་ཡིན་ནའི་ཆོག་གི་འདུག་དེ་འདྲས་འབྲེལ་བའི་གི་ད་གང་ལྟར་འབུམ་རམས་པ་བར་དུ་འགྲོ་ས་ཡོད་བསྡད་པ་ཞིག་རེད། ཨ་ནི་2023ལ་ང་ཚོ་འབུམ་རམས་པ་དང་པོ་དེ་ཐོན་པ་རེད། འདི་རྣམ་པ་ཚོའི་དྲ་བརྙན་ནང་གཟིགས་ཡོད་ཀྱི་རེད་བསམ་གི། མདོར་ན། བོད་ཕྲུག་ཁྱིམ་སྡེ་གི་འགན་བཞེས་ཀྱི་ཐོག་ནས་ད་ཅིག་ག་རེ་ཟེར་རེད། བོད་ཡིག་གཙོ་བོར་བྱས་པའི་གི་ཨ་ནི་བོད་ཡིག་ཐོག་ལ་སློབ་གྲྭའི་ཁྲིད་ཐུབ་ཡས་དེ་ཡང་བོད་ཕྲུག་ཁྱིམ་སྡེ་གི་ཨ་མ་ལགས་ཀྱི་ད་དགོངས་བཞེས་ཆེན་པོ་དང་བློ་སྟོབས་ཆེན་པོ་ཐོག་ནས་འགོ་བཙུགས་ཐུབ་པ་བྱུང་བ་རེད། ད་ད་ལྟའི་དེའི་ནང་ལ་འདུག་བྱས་དུས་དུས་ཙམ་པ་དེ་ཧོབ་དེ་ལས་མཇལ་བ་དེ་རྒན་པད་མ་ཚེ་རིང་ལགས་དེ་གཅིག་གྱུར་གནང་བཞག་དགའ་པོ་བྱུང་། ག་རེ་ཟེར་ན་ང་ཚོ་ཐོག་མར་བོད་ཡིག་དེ་བསྒྱུར་བའི་སྐབས་ལ་ཡ་ཨ་ནི་རྒན་ལགས་གཙོ་བོ་གཅིག་རེད། ང་ཚོ་ལས་ཀ་ལས་གཞི་ཆུང་ཆུང་གཅིག་ནས་འགོ་བཙུགས་བྱས་དེ་ནས་ལས་གཞི་ཆེན་པོ་ཆགས་བྱས་ད་ད་ལྟ་ང་རང་ཚོ་བོད་པའི་སློབ་གྲྭ་ཡོད་དོ་ཅོག་ལ་ཡ་གཞི་རིམ་འོག་མ་ལ་ཡ་གཅིག་བོད་ཡིག་བསླབ་ཡས་བོད་ཡིག་གི་མ་སྐད་ཐོག་ལ་བསླབ་ཡས་དེ་གཙོ་བོ་ཞིག་རེད། དེ་ནས་2004ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ལམ་སྟོན་གཞི་བཟུང་བྱས་ནས་ཨ་ནི་ང་ཚོ་སློབ་གྲྭ་ཚང་མ་འདུག་སེ་འགྲོ་བསྡད་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ང་ཚོའི་སློབ་གྲྭའི་བརྒྱུད་རིམ་གྱི་ཐོག་ལ་ཡ་ད་ལྟའི་གནས་བབ་འགྲོ་དེ་འོ་ད་འདི་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་བོད་ཕྲུག་ཁྱིམ་སྡེ་གི་ཅིག་ག་ཚོད་རེད། འཛིན་སྐྱོང་སྤེལ་གསུམ་གྱི་འགྲོ་སྟངས་ཐོག་ལ་ཏིག་ཙི་ཅིག་ཞུ་སྙིང་འདོད་སོང་ད་རེས། ག་རེ་ཟེར་ན་ད་ལྟ་བར་དུ་མི་ལོ་42ཙམ་ཅིག་ཨ་མ་ལྷ་ཆུང་སྐུ་ཞབས་ལགས་འདུག་གནང་བ་རེད། ཨ་ནི་ལོ་4-5ཅིག་སྐུའི་གཅེན་མོ་ཚེ་རིང་དམ་པ་མཆོག་གནང་བ་རེད། དེའི་གཞུག་ནས་ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གནང་ཕྱོགས་དེ། འཛིན་སྐྱོང་འཕེལ་རྒྱས་ཚོགས་འདུའི་ནང་ལ་ཡ་གཙོ་འཛིན་འདི་གདམ་སྒྲུག་གནང་དགོས་རེད། འདི་གཙོ་འཛིན་འདི་གདམ་སྒྲུག་གནང་བ་དེའི་ཐོག་ནས་ཨ་ནི་གཞུག་གུ་ང་ཚོ་འཛིན་སྐྱོང་ངོ་མ་ད་ང་རང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ཡ་གཏན་འབེབས་གནང་བྱས་ང་ཚོའི་གི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་ཡ་ཅིག་ག་ཚོད་རེད། འགྲོ་སྟངས་དེ་འདི་དཔེ་མི་སྲིད་ཀྱི་སྒྲོམ་གཞི་ཡག་པོ་དང་ཚགས་ཚུད་པོ་དང་བརྟན་པོ་ཡོད་པ་ཅིག་ངས་དེ་རིང་གོ་སྐབས་འདི་བརྒྱུད་ནས་ཡང་ཞུ་འདོད་ཅིག་བྱུང་། ག་རེ་རེད་ཟེར་ན། མང་པོ་ཅིག་གིས་ བོད་ཕྲུག་ཁྱིམ་སྡེ་ཡིན་པ་འདི་ད་མང་པོས་ཤེས་ཀྱི་ཡོད་རེད་དེ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གི་སྒྲོམ་གཞི་ག་འདྲ་ཞིག་རེད། འཛིན་སྐྱོང་འདི་ཚོ་གི་ཕྱག་ལས་ག་རེ་གནང་དགོས་རེད། སྙོབ་ཆེ་ཆུང་ག་འདྲ་ཞིག་རེད། ད་ལྟའི་གནས་བབ་ག་རེ་རེད་བྱས་བྱས། ཐུགས་སྣང་གནང་མཁན་མང་པོ་ཡོད་སྲིད་པ་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་འདིའི་ཐོག་ནས་ང་ཚོ་ཕེབས་བསུ་ཞུ་ཡའི་རྒྱུ་མཚན་པོ་གནས་སྟངས་འདི་འདྲ་ཅིག་ཡིན་ཟེར་ཏེ་ཞུ་ཡ་ཅིག་ཡིན། དེ་ནས་ད་ད་རིང་འདིར་ང་ཚོ་འཛོམས་ཡས་འདི་གཙོ་བོ་རུ་འདི་མདོ་དོན་ང་ཚོ་ངོ་སྤྲོད་གསུང་བཤད་ནང་ལ་གསུངས་པ་ཁོ་རེད། ཡིན་ན་ཡང་ངས་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཁ་ཤས་ཅིག་ཆགས་ཀྱི་འདུག་དང་པོ་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ག་རེ་ཟེར་རེད། བཀའ་དྲིན་རྗེས་དྲན་གྱི་ཨ་ནི་གཟེངས་བསྟོད་ཕུལ་ཡས་འདི་གི་དགོངས་པ་ཐོག་མར་འཁོར་གནང་མཁན་འདི་གས་འདི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཟུར་རྣམ་པ་ཚོས་ཀྱི་ཕ་གི་བརྟན་བཞུགས་ཕུལ་བའི་སྐབས་ལ་ཡ་ཁོ་རང་ཚོ་ནང་མོལ་གྱི་བཀའ་མོལ་བྱུང་བཞག་པ་ཞིག་རེད། དེའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་ཚོགས་གཙོ་གཙོ་བོར་བྱས་པའི་ད་ཚོགས་གཙོ་བཀྲ་ཤིས་རྣམ་རྒྱལ་ལ་གཙོ་བོར་བྱས་པའི་གི་ཟེར་དུས་ཙམ་པ་ང་ཚོ་སློབ་གྲྭ་སྡེ་ཁག་ཚང་མས་ཀྱི་དེ་ཡག་པོ་ཞེ་དྲག་འདུག་ང་ཚོ་མོས་མཐུན་བྱེད་ཀྱི་ཡིན་ཞེས་བྱས། ཞུ་ནང་བཞིན་བྱས་བྱས་ཨ་ནི་ངས་དེ་ལ་ཡ་ཐོག་མར་དགོངས་པ་འཁོར་མཁན་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་ག་ནང་བཞིན་བར་དུ་ཨ་ནི་ཅིག་ཚོགས་གཙོ་གི་སྣེ་ཁྲིད་པའི་ཐོག་ནས་ང་ཚོ་དེ་ཡ་འགན་འཁྱེར་མཁན་གཙོ་བོ་མི་20། ག་རེ་ཟེར་ཁྱོན་བསྡོམས་30ཡོད་རེད། ད་རེས་ཕེབས་ཐུབ་པ་དེ་24རེ་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ལ་ཡ་ཕྱོགས་མཐའ་ག་ས་ག་ལ་ཡ་ག་ད་སློབ་གྲྭ་ག་ནས་ཡིན་མིན་ལ་མ་ལྟོས་པའི་གི་མགོ་བསྐུལ་ནས་ཚང་མས་གི་ཧུར་ཐག་འབད་ཐག་གནང་སོང་། དཔེ་མི་སྲིད་དགའ་པོ་བྱུང་། མི་མང་ངོས་ནས་རྒྱབ་སྐྱོར་དཔེ་མི་སྲིད་ཀྱི་ཚད་མཐོ་པོ་ཐོབ་སོང་། ང་རང་ཚོ་ངོས་ནས་ཡིན་ན་ཡང་གང་ཡོང་ཅི་ཡོང་གི་དཔལ་འབྱོར་འདུ་འགོད་ཐོག་ལ་ཡ་དགོངས་བཞེས་གནང་སོང་། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ཨ་འདས་འབྲེལ་མཐུད་པ་རྣམ་པ་རེད། དེའི་རྒྱབ་སྐྱོར་གནང་མཁན་གྱི་ཕྱོགས་མཐའ་ཁག་ལ་བཞུགས་པའི་གི་སློབ་ཟུར་ཚང་མ། རྒྱ་བལ་འབྲུག་གསུམ་གྱི་སློབ་ཟུར་ཚང་མ་དང་མི་མང་། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་ལ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་དེ་རིང་ངས་གོ་སྐབས་འདི་བརྒྱུད་བྱས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞིག་ཡིན་པའི་ཆ་ནས་ཚང་མ་ཐམས་ཅད་ལ་ཡ་ཅིག་ག་རེ་ཟེར་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་གོ་སྐབས་ཅིག་ཡིན་ཟེར་ཞུ་ཡས་ཅིག་ཡིན། འདི་དང་མཉམ་དུ་ལ་ཡ་ཨ་ནི་ང་རང་ཚོ་དང་དེ། རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་གི་ད་ངས་ལབ་པ་ཡིན་ན་བདེ་པོ་ཞེ་དྲག་ཟེར་ཡོད་མ་རེད། ག་ས་ང་བོད་ཕྲུག་ཁྱིམ་སྡེ་གཙོ་འཛིན་འདྲ་པོ་ཅིག་རེད་བ། ཡིན་ན་ཡང་བསྡད་ཡོད་བསྡད་པའི་གི་བོད་ཕྲུག་ཁྱིམ་སྡེ་གི་ལས་སློབ་ཚང་མའི་ངོས་ནས་དཔེ་མི་སྲིད་ཀྱི་ཅིག་ག་རེ་ཟེར་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་སོང་། ལྷག་པར་དུ་ཡང་ད་དེ་རིང་གི་ལས་རིམ་འདི་ཆ་མཚོན་པ་ཡིན་ན་ང་ཚོ་འདིའི་ནང་ལ་ཡ་དགེ་རྒན་ཞེ་དྲག་རང་མེད། གཙོ་བོ་དགེ་རྒན་མ་ཡིན་པ་གི་འདི་ག་དང་སློབ་གྲྭ་གི་གནད་འགག་ནང་འཛིན་གྲྭ་དམའ་རིམ་འདི་ཚོ་ནང་ཐོག་ནས་ང་ཚོ་རྣམ་པ་ཚོར་གཟིགས་འབུལ་ཞུ་ཡས་འདི་འདྲ་ཆགས་བསྡད་ཡོད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོའི་སློབ་གྲྭའི་ཐོག་ལ་ཡ་འཐུས་ཤོར་སྤུ་ཙམ་ཕྱིན་མེད། ཡིན་ན་ཡང་ང་ཚོ་ལས་ཀ་བྱེད་མཁན་གྱི་ངོས་ནས་ད་འཛིན་སྐྱོང་ལས་ཀ་བྱེད་མཁན་དང་ཁྱིམ་ཚང་དང་གསོལ་ཐབ་ཕྱག་ལས་གནང་མཁན་དང་དེ་ནང་བཞིན་དུ་བ་ཉམས་གསོ་སྡེ་ཚན་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་སེ་ཕྱག་ལས་གནང་བ་སོང་ཙང་དེ་ཚོ་ལ་ངས་ད་རིང་མང་ཚོགས་ཀྱི་ཚབ་ཞུས་བྱས་ཁྱེད་རང་ཚང་མས་ཀྱི་ཨ་ནི་སེམས་ཁུར་ཆེན་པོ་གནང་བ་འདི་ལ་ཡ་ཐུགས་རྗེ་གནང་ཞུ་གི་ཡོད། མཐའ་སྡོམ་འདི་ལ་ཡ་རྣམ་པ་ཚོ་ཚང་མ་འདི་ལ་ཡ་འཛོམས་པ་འདི་ལ་ཡ་དམིགས་བསལ་གྱི་དགའ་སྤོབས་ཆེན་པོ་བྱུང་། འདི་དེ་རིང་གི་ཅིག་ག་རེ་ཟེར་རེད། མཉམ་འཛོམས་ཡོང་ཡ་འདི་ད་ཕལ་ཆེར་མི་ཚེ་ནང་ལ་ང་ཚོ་འདི་འདྲའི་འདུ་འཛོམས་ཆེན་པོ་ཁག་པོ་རེ་ཞིག་རེད། དེ་ཡིན་པ་སོང་ཙང་འདིར་ཕེབས་པ་དེ་ག་རང་ལ་ཡ་གཅིག་ནས་ང་ཚོ་སློབ་ཟུར་ཚང་མ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོའི་གནས་སྟངས་འདི་འདྲ་ལྟ་བུ་ཞིག་གྱུར་པ་གཅིག་དང་། གཉིས་ནས་མཛད་རིམ་འདི་འདིར་གོ་སྒྲིག་ཞུ་དགོས་པའི་ཆ་ནས་རྣམ་པ་ཚོ་ཕེབས་ཐུབ་པ་འདི་བོད་ཕྲུག་ཁྱིམ་སྡེ་ལ་བཅངས་པའི་གི་ཨ་ནི་རྒྱབ་སྐྱོར་དང་བོད་ཕྲུག་ཁྱིམ་སྡེ་ལ་བཅངས་པའི་སེམས་ཁུར་ཡིག་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་ལ་ཡ་སླར་ཡང་ཐུགས་རྗེ་གནང་ཞུ་ཡ་གཅིག་དང་། དེ་ནས་ད་ད་ལྟ་ང་ཚོའི་ཁ་སང་འདུག་བྱས་བྱས་ཨ་ནི་གཟེངས་བསྟོད་འདུག་སེ་འབུལ་བཞེས་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་ཅིག་ཚོར་བའི་གི་ང་རང་མཇལ་ཁ་དེ་འདྲ་ཞིག་ཐོབ་སོང་། ད་ནང་བཞིན་ཚོགས་མི་མང་ཆེ་གིས་ད་རང་ཚོར་ཡོད་ཀྱི་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་སྐྱབས་མགོན་དོན་གྱི་བདག་པོ་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་ཐུབ་པའི་ཆེད་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་དེའི་ཐོག་ལ་ཡང་སྨོན་འདུན་དང་བཅས་བྱས་ཨ་ནི་ངས་དེ་མཚམས་བཞག་ཡིན། ཐུགས་རྗེ་ཆེ། ཨོ་ཀེ། གཟེངས་བསྟོད་དང་འབྲེལ་བའི་ཐོག་ཨ་ནི་བཀའ་སློབ་གསུང་བཤད་གནང་རྒྱུ། ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ནི་དང་པོ་འགོ་མ་བཙུགས་སྔོན་དུ་ཞུ་ཡ་ལ་ཡ། ད་རིང་ང་ཚོ་དེ་འདུ་འཛོམས་འདི་འདྲས་བྱས་ཐུབ་ཡ་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ད་དགེ་སློབ་ལས་བྱེད་དབུ་འཛིན་གཙོས་པའི་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་མཐུན་འགྱུར་གནང་བྱས་གོ་སྒྲིག་གནང་ཐུབ་པ་ཅིག་དང་། ཨ་ནི་ལྷག་པར་དུ་ད་རིང་ཅིག་ཆ་བཞག་ཡིན་ནས་ཁོ་སློབ་གྲྭ་ཡོད་བསྡད་པའི་གུང་སེང་མ་ཡིན་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་དེ་འདྲའི་ཅིག་སྐབས་ལ་ཡ་དེ་འདྲའི་ཅིག་གོ་སྒྲིག་གནང་ཡ་དང་དུས་ཚོད་ཐོག་ལ་ཡ་ད་ཅིག་ད་གིན་རྒན་གསུམ་ཞུ་ལ་གསུངས་ནང་བཞིན་རེད། ཨ་ནི་གི་ད་ ལས་བྱེད་རྣམ་པ་ཚང་མ་འདི་ནང་ལོགས་དཔེ་མི་སྲིད་ཀྱི་ཅིག་སྣེ་ལེན་གསོལ་སྟོན་གསོལ་ཇ་བཅའ་ཡ་རེད། ག་རེ་ཡིན་ནའི་ཚང་མ་གནང་དེ་ལ་ཡ་དང་པོ་ངས་ཚང་མའི་ཚབ་ཞུས་བྱས་ཁོང་རྣམ་པ་ཚང་མ་ལོགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་འདུག་ཟེར་ཡིན། ཨ་ནི་ཞེ་དྲག་ད་མང་པོ་ཞུ་དགོས་གལ་མི་འདུག་ཚང་མས་མཁྱེན་གསལ་རེད་བསྡད་ཀྱི་ཡོད་རེད། ད་ལྟའི་གོང་དུ་རྒན་བསོད་ནམས་སྐྱིད་ལགས་གསུངས་པ་ནང་བཞིན་རེད། ད་ཐོག་མའི་བསམ་ཚུལ་དེ་གྱད་དེ་ད་བསམ་ཚུལ་གཅིག་ད་ག་ནས་ཡིན་ནའི་ཅིག་མི་གཅིག་གཉིས་ཅིག་ལྔ་དྲུག་དེ་འདྲ་ཡིན་ནའི་རེད། ད་བསམ་ཚུལ་ཅིག་ཡོང་གི་རེད་བ། ཨ་ནི་ཁོ་བསམ་ཚུལ་དེ་ལག་ལེན་བསྟར་ཐུབ་དེ་མི་གཅིག་གི་ལག་ལེན་བསྟར་འགྲོ་བསྡད་ཡིན་ན་དེ་ཁོ་རང་གཅིག་པུ་བྱས་འགྲོ་ཡ་རེད། དེ་མ་ཡིན་པ་ཡིན་ན་ད་མི་མང་པོ་ཅིག་མཉམ་དུ་གྲོས་བསྡུར་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་ཐོག་མར་བསམ་ཚུལ་བྱུང་བའི་རྗེས་ལ་ཡ་ད་ང་ཚོ་དེ་གྱད་དེ་ད་དེ་ད་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་དེའི་ནང་ལོགས་ལ་མཉམ་ཞུགས་བྱེད་སྟངས་བྱེད་ལུགས་དེ་ང་ཚོ་མི་ཁ་ཤས་ཤིག་བསམ་ཚུལ་བྱུང་ཟེར་བྱས་ནས་འགྲོ་བཞག་ཡ་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་པོ་ཟེར་དངོས་གནས་ད་དེ་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད། ཅིག་འབྲེལ་བ་བྱེད་ས་དེ་གྱད་དེ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་ཚོད་བསྐྱངས་མིན་ཞུ་དགོས་ཡ་གལ་ཡོད་མ་རེད་པ། ད་དེ་ང་ཚོའི་དེ་ནང་དུ་དོན་ཚན་གཅིག་ཚུར་ལེན་བྱས། ད་ཤེས་ཡོན་བཙན་བྱོལ་ཁྲོད་ནང་གི་གཞོན་སྐྱེས་ཚོ་ལ་ཡ་མ་འོངས་མདུན་ལམ་གཏོད་ཡ་གི་ཤེས་ཡོན་དེང་དུས་ད་འདབ་གཤོག་གཉིས་ལྡན་ཤེས་ཡོན་ཟེར་ན་མི་འདུག་དེང་དུས་ཤེས་ཡོན་ཟེར་ན་མི་འདུག་དེ་འདྲ་ཅིག་སྤྲོད་གནང་ཡ་དགོངས་པ་བཞེས་དེ་ཧ་ཅང་གི་རླབས་ཆེན་གྱི་དགོངས་གཞི་ཅིག་རེད་ཤག་དེ་ལ་བརྟེན་ནས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་འཚོ་ཐུབ་ཡ་ཅིག་དང་བོད་ཀྱི་རྩ་དོན་འཐབ་རྩོད་དེ་ཡང་ང་རང་ཚོ་མི་རང་གི་འགན་འཁྱེར་བྱས་ནས་མདུན་སྐྱོད་བྱེད་ཐུབ་ཡ་བྱུང་ཤག་ད་དེ་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་གང་ལྟར་བཙན་བྱོལ་ཁྲོད་གནང་པའི་ནང་སྐུ་ངལ་ཞེ་པོ་ཅིག་ཡོད་རེད། ཕྱག་ལས་ཞེ་པོ་ཅིག་མང་པོ་ཡོད་རེད། ཡིན་ནའི་དེ་ནང་གལ་ཆེ་ཤོས་དེ་སྲིད་འདི་ཐོག་ལས་སྐུ་ལས་བསྐྱོན་བྱས་ཨ་ནི་རྒྱ་གར་གཞུང་གི་མཐུན་འགྱུར་མི་རྒྱ་གར་གཞུང་ལ་ཡ་ཞུ་དགོས་རེད་མ་གཏོགས་ཅིག་རྒྱ་གར་གཞུང་གི་རང་བཞིན་གྱི་ཅིག་ཁྱེད་རང་ཚོ་འདི་རིགས་བྱེད་ཁྱེད་རང་ཚོ་འདི་རིགས་བྱེད་སྲིད་མ་རེད་པ། སྐྱབས་མགོན་རིན་པོ་ཆེ་རྒྱ་གར་གཞུང་ཞུ་གནང་ཡ་རེད། དེ་ཅིག་དེ་འདྲ་བྱེད་དུས་ད་བསམ་པ་ལ་ཡ་ཤེས་ཀྱི་དེ་ཡིན་དུས་ད་དེའི་གི་ནང་ལོགས་ལ་སློབ་གྲྭ་དེ་རྗེས་ནང་ལོགས་འགྲིམ་མཁན་ད་སློབ་གྲྭ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ང་ཚོའི་ཅིག་འགྲོ་སྟངས་དེ་ཅིག་འགོ་བཙུགས་སྟངས་དེ་ཐོག་མའི་སློབ་གྲྭ་ཁག་བདུན་གཏན་འཇགས་སློབ་གྲྭ་ཁག་བདུན་དང་ཨ་ནི་བོད་ཁྱིམ་གཉིས་ཞེས་དེ་གྱད་དེ་ངོ་བོ་མཚོན་པའི་ཐོག་ནས་བྱས་པ་ཡིན་ན། ཨ་ནི་ཕལ་ཆེར་རྒྱ་བལ་འབྲུག་གསུམ་ནང་ལོགས་ཡོད་པའི་གི་ད་སློབ་གྲྭ་ཚང་མ་དེ་ནང་ལོགས་ལ་མ་ཚུད་པ་གང་ཡང་རེག་མི་འདུག་བསམ་ས་ཅིག་ང་ཚོས་ཚོར་སྣང་བྱུང་བསྡད་པ་ཡོད་རེད། ཕལ་ཆེར་ད་དེ་གི་བརྒྱུད་རིམ་ཐོག་ནས་ནི་ད་ད་ལྟ་སློབ་གྲྭ་མང་པོ་ཅིག་ལ་རྒྱ་སྐྱེད་ད་ཨ་ནི་ཕལ་ཆེར་ཕྱིན་བྱས་འདུག་སེ་ཡོད་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་བསམ་ཚུལ་འདི་ད་གཞི་རྩ་བཞག་པའི་ཐོག་ནས་ཨ་ནི་ང་ཚོའི་གི་ད་འབྲེལ་བ་བྱེད་ས་དེ་ད་ག་སེ་ཡང་ཨོ་དེ་ངས་ངོ་ཤེས་ཀྱི་ཡོད། ཕ་གིའི་པ་ཆི་མ་རི་སློབ་གྲྭ་རེད། ཕ་གིའི་མ་སུ་རི་སློབ་གྲྭ་རེད། དེ་འདྲས་མ་ཡིན་པའི་ཐོག་ནས་དེ་བྱས་པ་ཡིན་ན་མ་འོངས་པ་ཡང་མིའི་བསམ་ཚུལ་ལ་ཨ་ནི་ཁོ་ག་འདྲས་སེ་སླེབས་རེད། སུའི་གི་དེ་ནང་བསྐོས་ཁྲིད་ཡོང་གི་རེད་ཟེར་ཡ་ཅིག་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པར་ད་ང་ཚོས་ག་རེ་བསམ་སྟངས་རེད་ཟེར་ན། ད་སློབ་གྲྭ་ཁག་ཚང་མའི་གི་སློབ་ཟུར་ཚོགས་པ་དེ་འདྲས་ཡོད་བསྡད་དུས་ཙམ་པ་ལ་ཡ་ཨ་ནི་སློབ་ཟུར་ཚོགས་པ་ཁག་དེ་ཚོ་གི་འགན་འཁྱེར་མཁན་ཚོ་མཉམ་དུ་ལ་འབྲེལ་བ་བྱས་བྱས་ནས་ཨ་ནི་གོ་སྒྲིག་ཚོགས་ཆུང་དེ་འདུག་སེ་བཙུགས་པ་རེད། བྱས་ཙང་དུས་ད་དེ་ཡིན་དུས་ཙམ་པ་ལ་ཡ་གོ་སྒྲིག་ཚོགས་ཆུང་དེ་ཚོགས་ག་རེ་ཟེར་གོ་སྒྲིག་ཚོགས་ཆུང་གི་སྒྲོམ་གཞི་བཟོ་རེ་མ་སོང་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་གཅིག་འདུག་སེ་ཡིན། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གཅིག་གི་ངོ་བོ་ཐོག་ནས་ཨ་ནི་ང་ཚོའི་ལས་འགུལ་དེ་སྤེལ་བྱས་ད་ཁྱབ་བསྒྲགས་བྱས་བྱས་ཟླ་ཉིན་ཟླ་ཉིན་བར་ད་ལོ་སྤྱི་ཟླ་5་པ་6་པ་དེ་བ་ཅིག་ནས་འགོ་བཙུགས་བྱས་ཁྱབ་བསྒྲགས་བྱས་བྱས་བྱས་དུས་ཙམ་པ་ལ་ཨ་ནི་མང་ཚོགས་ཀྱི་ངོས་ནས་དངོས་གནས་དྲང་གནས་གཅིག་གི་ཤུགས་ཆེན་པོའི་གི་རྒྱབ་སྐྱོར་ཐོབ་ཡོད་རེད། ད་ག་ནང་བཞིན་གཅིག་གི་ད་ང་ཚོ་མི་དེ་ནང་ལོགས་འགན་འཛིན་ཚོགས་ཆུང་ནང་ལོགས་ཡོད་པའི་མི་20་30་ཞིག་ཡོད་པ་དེ་ཙམ་མ་རེད། དེ་གི་བརྒྱུད་བྱས་ནས་ཨ་ནི་ས་ཁུལ་ཚང་མ་ལོགས་རྒྱ་བལ་འབྲུག་གསུམ་གྱིས་གཙོས་པའི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ད་ག་ས་ག་ལ་ཡང་ང་ཚོས་འབྲེལ་བ་བྱས་བྱས་གང་ལྟར་ཕལ་ཆེར་ད་ད་ལྟའི་ད་རེས་འདི་ངས་མདོར་བསྡུས་ཤིག་ཞུས་པ་ཡིན་ན། ང་ཚོའི་སློབ་གསོ་ད་སློབ་གསོ་ཟེར་ནས་མི་འདུག་ང་རང་ཚོའི་སྤྱི་ཚོགས་ཀྱི་ཁྲོད་ལ་གནས་ཚུལ་ག་འདྲའི་བཀའ་དྲིན་རྗེས་དྲན་ཞུ་ཡ་གི་ལས་གཞི་དེའི་སྐོར་ལ་ཡང་ཁྱབ་བསྒྲགས་ཕལ་ཆེར་ད་མ་ཕྱིན་པ་མ་གཏོགས་པ་མེད་བསྡད་སོང་ཅིག་ཡིན་ཞུ་ཆོག་ཡོད། ཡིན་མིན་ནས་ཡང་དེ་དཔེ་མཐའ་གཅིག་ཏུ་ད་ག་རང་རེད་ངས་གོ་མ་བྱུང་ཁོང་ཚོ་ལ་དེ་འདྲས་ལབ་སོང་ཟེར་སྲིད་པ་རེད་པ། ཡིན་ནས་ད་མ་ཤེས་མཁན་ཡང་མང་པོ་ཡོད་རེད། མ་རྟོགས་མཁན་ཡང་མང་པོ་ཡོད་རེད། རྟོགས་ནས་ཤེས་མ་བྱུང་མདོག་མདོག་བྱེད་མཁན་ཡང་མང་པོ་ཡོད་རེད། ཁོ་གནས་ཚུལ་ཐ་དད་རེད། དེ་ཡིན་ནས་སྤྱི་ཡོངས་ཀྱི་ཆ་ནས་ང་ཚོའི་གནས་ཚུལ་དེ་གྱད་དེ་ཁྱབ་སྤེལ་ད། དངོས་གནས་ཡག་པོ་བྱུང་བསྡད་ཡོད་བསམ་བསམ་གཅིག་དེ་དྲན་གྱི་ཡོད། དྲན་གྱི་ཡོད། ད་ནང་བཞིན་དེ་དྲན་པའི་ཐོག་ནས་ཨ་ནི་མཉམ་ཞུགས་བྱེད་མཁན་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཅིག་ཁ་སང་སྙན་སེང་ཞུ་སྒྲོན་ཞུ་ནང་བཞིན་རེད། གང་ལྟར་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་འབོར་ཁྲི་ཚོ་ཁ་ཤས་ཅིག་ལ་ང་ཚོ་ཏན་ཏན་འབྲེལ་བ་བྱེད་ཐུབ་ཡོད་རེད་བསམ་གི། ཨ་ནི་ཁ་སང་ཆ་བཞག་པ་ཡིན་ནས་དངོས་སུ་འདི་ལ་ཡང་བཅར་བསྡད་པ་དེ་ད་རྒྱ་བལ་འབྲུག་གསུམ་གཙོས་པའི་གི་ད་ལྟ་མི་600་700་ཅིག་འདི་དངོས་སུ་ཕེབས་འབྱོར་བྱུང་ཞེས་འདུག་སེ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་གང་ལྟར་གོ་སྐབས་འདི་བརྒྱུད་བྱས་ནས་ང་ཚོ་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་སློབ་སྟོན་ལྷན་ཚོགས་ནང་ཡོད་པའི་སློབ་སྟོན་པ་རྣམ་པ་ཚོའི་གི་ཚང་མའི་ངོས་ནས་ཨ་ནི་ཚང་མ་ལོག་ལ་ཡ་ད་ ཐུགས་རྗེ་ཆེ་ཞེས་ང་ཚོས་ཞུ་འདོད་བྱུང་སོང་། ད་ང་རང་དེ་གལ་ཆེ་དེ་ད་ག་ནང་བཞིན་ཅིག་གི་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་ད་ལོ་དགུང་ལོ་90་ཐམ་པ་ཕེབས་ཀྱི་ཡོད་རེད། ཨ་ནི་དུས་ཚོད་ཡང་སྐྱབས་མགོན་རིན་པོ་ཆེ་གི་ཆོས་སྲིད་གཉིས་ཀྱི་ཐུགས་གཉིས་འགན་བཞེས་ནས་ལོ་75་འཁོར་གྱི་ཡོད་རེད། ཨ་ནི་ད་ལོ་ང་ཚོ་དགུང་ལོ་91་སྲུང་བརྩི་བྱས་ཀྱི་དུས་ཚོད་འདི་འདྲས་ཅིག་ལ་ཡ། ང་ཚོ་དེ་རྗེས་དེ་ལ་ཡ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འོག་ལ་འཚར་ལོངས་བྱུང་། སྐྱབས་མགོན་རིན་པོ་ཆེ་གི་གཟིགས་སྐྱོང་འོག་ལ་ཡ་ཤེས་ཡོན་གོ་སྐབས་ཐོབ་བྱས་བསྡད་བསྡད་པ་ཚོ་ལ་ཡ་ད་སྐྱབས་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཅིག་ཐུགས་ཚིག་ཕལ་པ་ཞུས་པ་ལབ་ཡིན་ན་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་ང་ཚོ་གོ་སྐབས་བྱུང་། དེ་ནང་ལོགས་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་ཡིན། དངོས་ཤུགས་བརྒྱུད་གསུམ་ཟེར་དུས་ཙམ་པ་དངོས་སུ་བཅར་མཁན་ང་རང་ཚོ་དེ་འདྲས་ཆགས་བསྡད་ཡོད་རེད། ད་བརྒྱུད་ནས་དེ་མ་ཡིན་གྱི་མང་པོ་ཞིག་རེད། ད་ང་ཚོ་དེ་ནང་ལོགས་དངོས་ཤུགས་བརྒྱུད་གསུམ་ནས་བཀའ་དྲིན་ཆེ་ཞུ་ཡ་གི་གོ་སྐབས་བྱུང་བ་དེ་ངའི་བསམ་པར་སྒེར་སོ་སོ་ཆ་བཞག་པ་ཡིན་ན་དངོས་གནས་དེ་སྔོན་བསགས་ལས་ཀྱི་འབྲས་བུ་ཤུགས་ཆེན་པོ་ཆེན་པོ་ཅིག་རེད་བསམ་གྱི་ཡོད། དེ་ཙང་གོ་སྐབས་དེ་བཟང་པོ་ཞིག་བྱུང་སོང་། རྣམ་པ་ཚོ་ཡིན་པའི་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ་ཡ་དེ་འདོད་པ་བྱུང་སོང་། དེ་མཉམ་དུ་ཡིན། ད་ཕྱིན་སྐྱབས་མགོན་རིན་པོ་ཆེ་ལས་ལྷག་ལྷག་ཅིག་ང་ཚོ་ལ་བཀའ་དྲིན་ཆེ་བ་སུ་ཅིག་ཡོད་མ་རེད། ཨ་ནི་ཚང་མའི་གི་དགོངས་པའི་ནང་ལོགས་ང་ད་བོད་གཞུང་ཞབས་ཕྱི་ཞུས་མཁན་མ་བྱུང་བསམ་ས་ཡིན་པས་ནས་སྐྱབས་མགོན་རིན་པོ་ཆེ་དགོངས་པ་འཁྲུགས་པ་དེ་ལས་ཀ་བྱས་པས་ད་ག་རང་གི་ཞབས་ཕྱི་སྒྲུབ་བསྡད་ཡོད་རེད་བསམ་གྱི་ཡོད། གཙོ་ཆེ་ཤོས་དེ་ང་ཚོ་དགོངས་པ་བཞེས་དགོས་ཡ་དེ། ཨ་ནི་དེ་སོ་སོ་སོ་གི་གང་ལྟར་འགན་འཁྲིད་པའི་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་མཐུན་པའི་གི་ལས་ཀ་བྱས་བསྡད་པ་ཡིན་ན་ད་ག་རང་མ་འགྲིག་ག་གེ་ཡོད་མ་རེད། ཡོད་འགྲིག་འགྲིག་བསྡད་ཀྱི་འདུག་རེད་བསམ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་གི་ད་བཀའ་དྲིན་རྗེས་དྲན་གྱི་ཞུ་སྟངས་ཀྱི་གཅིག་ཐོག་མཐའ་བར་གསུམ་གྱི་བརྒྱུད་རིམ་ཚོ་མ་སོང་ནས་འདུག་སེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་ཚུར་བྱུང་བཞག་པའི་བྱུང་དངུལ་ཞལ་འདེབས་བྱུང་བཞག་དེ་ཚང་མ་ལོ་ད་ང་ཚོའི་དངོས་གནས་དྲང་གནས་ཅིག་གི་བྱུང་སོང་བསྡད་སོང་གི་རྩིས་ཁྲ་སྐྱེས་ཏེ་ད་ལྟ་རོབ་ཙམ་ད་ངས་སང་གནང་གི་རེད་དེ། དེའི་ཐོག་ལ་ད་ང་ཚོས་ད་རེས་དགོང་དག་གོ་སྒྲིག་ཚོགས་ཆུང་ཚོགས་མི་ཚོ་འཛོམས་བྱས་ནས་ཨ་ནི་བྱུང་སོང་བསྡད་སོང་གི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་དེ་གས་དེ་མར་ཞིབ་ཕྲ་ཅིག་བལྟས། ཨ་ནི་ལྷག་མ་དེ་གས་དེ་ནི་ད་ཚང་མ་མཁྱེན་གསལ་རེད། ང་ཚོ་གང་དངུལ་ལྷག་མ་དེ་གས་དེ་དགའ་ལྡན་ཕོ་བྲང་ཀ་ཡི་ཡར་ཕུལ་ཡ་ཅིག་གི་རེད་མ་གཏོགས་གཞན་དག་ང་ཚོ་འགྲོ་སོང་བཏང་ཡ་དམིགས་བསལ་གཞན་དག་དེ་ལས་ད་འདི་ཆེ་ཞིག་ག་གེ་ཡོད་མ་རེད་ཟེར་ཏེ་ད་ཚིག་གཅིག་ཁ་འདོན་ལས་དེ་མ་སོང་ན་དངུལ་དེ་འདུག་སེ་ཞུ་ཡ་རེད་ཟེར་ཚང་མའི་དགོངས་པ་འཇགས་ཡ་ཆེད་དུ་ཞུ་ཡ་ཆགས་བསྡད་ཡོད། ཨ་ནི་ད་རིང་གོ་སྐབས་དེ་ལ་དང་བསྟུན་བྱས་ནས་ཨ་ནི་ང་ཚོའི་གི་ད་ཡང་འདི་གཅིག་ཞུས་ན་ཡག་པོ་འདུག་བསམ་སོང་། ང་ཚོའི་གི་ངོས་ནས་ད་ད་ལྟ་སློབ་གྲྭ་ཚོའི་སློབ་ཟུར་ཚོའི་ངོས་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད་དུས་ཙམ་པ་ལ་ཡ་ད་ཐོག་མའི་བཙན་བྱོལ་ཆིབས་བསྒྱུར་གནང་བའི་རྗེས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཤེས་ཡོན་བུ་ཕྲུག་ཚོ་ལ་ཤེས་ཡོན་གོང་འཕེལ་བྱེད་ཡ་ཐོག་ལ་ཡ་ཨ་ནི་ག་འདྲས་སློབ་གྲྭ་བཙུགས་ཡོད་མེད་ད་སློབ་གྲྭ་དེ་གའི་སྐོར་ལོ་རྒྱུས་ཅིག་ད་ཚང་མས་ལྟ་ཡ་ལྟ་ས་ཡོད་བསྡད་པ་ཅིག་སུས་དགོས་ཨོ་སློབ་གྲྭ་དེ་ག་འདྲས་ཆགས་ཡོད་ན་མ་སུ་རི་སློབ་གྲྭ་རེད། ད་པ་ཆི་མ་རི་སློབ་གྲྭ་རེད། དར་ཇི་ལིང་སློབ་གྲྭ་རེད། དེ་ཚོ་ག་འདྲས་ཡིན་ཟེར་ཅིག་བལྟས་སོང་ད་སྙིང་བསྡུས་ཀྱི་སློབ་གྲྭ་ཚང་མའི་གི་ལོ་རྒྱུས་སྙིང་བསྡུས་ཟེར་བའི་གི་ང་ཚོས་ཁ་སང་དེབ་ཆུང་ཀྱང་ཅིག་བཟོས་ཡོད་རེད། དེ་ནང་ད་གང་ཐུབ་ཅི་ཐུབ་ཅིག་གི་གནས་ཚུལ་ཆ་དེ་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་བྱས་པ་རེད། ཕལ་ཆེར་མ་འགྲིག་མ་ཚང་པ་དེ་ཡོད་མ་རེད་བསམ་གི། ག་རེ་ཟེར་ན་ང་ཚོའི་གི་ལོ་རྒྱུས་དེ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ཡིག་ཆའི་ནང་ཚུར་ཞུ་ལེན་བྱས་བཞག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཏན་ཏན་ཆད་ལྷག་བྱུང་ཡོད་ཀྱི་རེད་བསམ་གི། འདི་ནང་ལོགས་ལ་ད་ད་ལྟ་ཡང་ཅིག་སློབ་གྲྭ་སྔོན་མ་ཐོག་མ་ཐོག་མ་སློབ་གྲྭ་དེ་བཙུགས་བཞག་བཙུགས་སྐབས་ཀྱི་འགྲིམ་མཁན་གྱི་རྒན་པ་མང་པོ་ཡོད། ཏན་ཏན་ངེས་པར་དུ་དེ་ཐུགས་ཞིབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་གིན་ཁོ་རང་ཚོ་ཁ་ཤས་གསུང་གི་འདུག་འདི་འདྲས་ཅིག་ཆད་བཞག་འདི་འདྲས་ཅིག་མ་རེད། འདི་འདྲས་ཅིག་རེད་གསུང་གི་འདུག་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ངས་ག་རེ་ཞུ་ཡ་བྱུང་སོང་ན་ད་ང་ཚོའི་གི་ད་རིང་འདི་གཏན་འཇགས་སློབ་གྲྭ་ཁག་བདུན་དང་བོད་ཁྱིམ་གཉིས་ཀྱི་ཁོངས་གཏོགས་དང་བཅས་པ་ཅིག་སྐོར་མང་མང་དེ་དེ་ཆགས་ཡོད། ད་ད་ལྟ་ང་ཚོས་ད་རེས་དངུལ་ཕྲན་བུ་ལྷག་ཡོད་འདུག་འདི་ནང་དངུལ་ཕྲན་བུ་ཅིག་བཟོས་ཅིག་བྱས་བྱས་ནས་སླར་ཡང་དེབ་ཕྲེང་གཉིས་པ་ཅིག་བཏོན་བྱས་དེའི་ནང་ལོགས་ལ་ཡ་ད། དེ་ནི་ཁ་སང་ཞུས་པ་ནང་བཞིན་ད་གཞིས་ཆགས་ཁག་ལ་སློབ་གྲྭ་བཙུགས་ཡོད་ར། གཞིས་ཆགས་ཁག་ལ་སློབ་གྲྭ་བཙུགས་ཡོད། དེ་མ་ཡིན་པའི་གི་ད་སློབ་གྲྭ་དེ་གྱད་དེ་འཕེལ་རིམ་དེ་ག་འདྲ་བྱུང་ཡོད་མེད་དང་ཨ་ནི་དེ་ནས་ད་ད་ལྟ་སམ་བྷོ་ཊའི་གི་བརྒྱུད་རིམ་དེ་བར་དུ་ག་འདྲ་ཞིག་བྱུང་མེད་དེ་སྐོར་ལ་ཡང་དེབ་ཕྲེང་གཉིས་པ་ཅིག་བཏོན་ཡག་གི་འཆར་གཞི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ད་རིང་གི་སློབ་གྲྭ་ལོ་རྒྱུས་ནང་ལོགས་ལ་ཡང་ཅིག་ད་དངོས་ཡོད་གནས་ཚུལ་དང་མཐུན་དང་མ་མཐུན་ཆད་ལྷག་བྱུང་བསྡད་པ་ཡིན་ན་མཁྱེན་རྟོགས་ཡོད་མཁན་དེ་དེབ་དེ་གྱད་ཐུགས་ཞིབ་གནང་བྱས་ང་ཚོར་ཅིག་གསུངས་པ་ཡིན་ན་ཨ་ནི་ང་ཚོས་དེ་བཅའ་སྒྲིག་བྱས་དེའི་ནང་ལ་དེབ་ཐེངས་གཉིས་པའི་ནང་ལོགས་ལ་ཡང་ལོ་རྒྱུས་དེ་ཞུ་ཆོག་གི་རེད། དེ་གཅིག་ཞུ་ཡ་དང་དེའི་ཐོག་ལ་ཡང་མཐུན་རྐྱེན་ཆ་བཞག་པ་ཡིན་ན་ཆ་ཚང་ཅིག་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་གཙོ་བོ་ངེས་སྟོན་པ་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ཁོ་རང་ཚོ་ག་རེ་ཟེར་དགོས་རེད་པ་དེ་ཡིག་ཆ་པར་སྐྲུན་ལྷན་ཚོགས་ཁོ་རང་ཚོ་གི་ད་ལྟ་དཔེར་ན་ཀུན་བཟང་ཆོས་སྒྲོན་ལགས། ཀུན་བཟང་ཆོས་སྒྲོན་ལགས་རེད། ད་ག་ནང་བཞིན་ཅིག་གི་བྱམས་པ་བསྟན་དར་ལགས་རེད། ཨ་ནི་དེ་མ་ཡིན་ཁོ་རང་ཚོ་གི་མཐུན་འགྱུར་དཔེ་མི་སྲིད་ཤུགས་ཆེན་པོ་གནང་བྱུང་། དངོས་གནས་དེ་རྗེས་དེར་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། དེ་འདྲའི་ཞུས་ཐོག་ནས་ཨ་ནི་ང་ལ་དམིགས་བསལ་གནས་ཚུལ་གཞན་དག་ཞུ་ཡས་གང་ཡང་མི་འདུག་ཨ་ནི་རྣམ་པ་ཚོ་དེ་རིང་འདི་ཆིབས་བསྒྱུར་གནང་། དངོས་སུ་མཉམ་ཞུགས་བྱས་གནང་བ་དེ་ལ་ཨ་ནི་གནང་བ་དང་། ལྷག་པར་དུ་འདི་ནང་ལོགས་ང་རང་ཚོ་མི་རྒན་པ་ཙམ་མ་རེད། དངོས་གནས་དྲང་གནས་སློབ་གྲྭའི་ནང་ལོགས་ལ་ཡ་ཐུགས་འགན་ཆེན་པོ་བཞེས་ཡོང་མཁན་དེ་འདྲ་མང་པོ་བྱུང་གནང་ཤག་དེ་ཡིན་དུས་ཙམ་པ་རྣམ་པ་ཚང་མ་ལོགས་ལ་ཡ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ། ཐུགས་རྗེ་གནང་། གི་སྐུ་ངོ་དྲུང་ཆེ། སྐུ་ངོ་བློ་བཟང་སྦྱིན་པ་མཆོག་ལ་ཡ། ད་ལྟ་ང་ཚོ་གི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་མི་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་དང་ཨ་ནི་ཕྱག་རྟགས་ཅིག་ཨ་ནི་གསོལ་སྩལ་གནང་རོགས་གནང་ཞུ་ཡ་ཡིན། དེ། ཐུབ་བསྟན་སྦྱིན་པ་མཆོག་དང་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་ལགས། ཁོང་གསུམ་རེད། བྱས་ཙང་ད་ལྟ་ཁོང་རྣམ་པ་གཉིས་འདུག་ཕེབས་ཐུབ་ཡོད་མ་རེད་ཞུ་ཡ་དང་། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་སློབ་སྟོན་པའི་ཚོགས་མི་ནང་ལ་ཡ་དང་པོ་དེ་དྭགས་པོ་བསོད་ནམས་ནོར་བུ་མཆོག་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་སློབ་སྦྱོང་ཚོགས་མི་གཅིག་ད་ལྟ་འབྲོང་ཆུང་དངོས་གྲུབ་ཚེ་རིང་དངོས་གྲུབ་ལགས་རེད། ད་ལྟ་དེ་ཆིབས་བསྒྱུར་གནང་ཐུབ་མི་འདུག་ཨ་ནི་རིན་ཆེན་དར་ལགས་དེ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེ་ནས་བསྟན་འཛིན་ཆོས་དབང་ད་ཕལ་ཆེར་དེ་ཆིབས་བསྒྱུར་གནང་ཐུབ་ཡོད་ས་མ་རེད། དེའི་རྗེས་ལ་ད་ལྟ་ང་ཚོའི་གི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་སྐུ་ངོ་བཀྲ་ཤིས་རྣམ་རྒྱལ་ལགས། ཨ་ནི་ཚོགས་གཞོན་བསོད་ནམས་སྲི་ཞུ་མཆོག་ཨ་ནི་ཚོགས་གཞོན་མིག་དམར་ཚེ་རིང་། ཚོགས་གཞོན་མིག་དམར་ཚེ་རིང་མཆོག་ཨ་ནི་དེ་ནས་རྩིས་པ་ཟླ་བ་ཚེ་རིང་ལགས། དེ་རྗེས་ལ་རྩིས་པ་དོན་གྲུབ་ཆོས་འཕེལ་ལགས། དངུལ་གཉེར་བསྟན་འཛིན་འཛིན་གྲྭ་ལགས། དེ་ནས་ད་ལྟ་ང་ཚོ་རྫས་རྒྱན་དང་དེ་འདྲའི་ཐོག་འགན་འཁུར་བཞེས་གནང་མཁན་གྱི་དྭགས་པོ་སྐལ་བཟང་གཡུ་སྒྲོན་ལགས། དེ་ནས་དང་བླངས་འབྲེལ་མཐུད་པའི་འགན་འཛིན་བླ་མ་ཚེ་རིང་ལགས། དེ་ནས་ད་དེ་ནས་མ་ཚང་མ་ལ་དེ་རེད། སྤྱི་ཁྱབ་འབྲེལ་མཐུད་པ་རེད། ཨ་ནེ་ཐུགས་ཟིན་ནས་བཙན་བྱོལ་བ་ཚང་མ་ཕེབས་རོགས་གནང་ཞུ་ཡ་ཡིན། དང་པོ་དེ་ཉི་མ་དོན་གྲུབ་ལགས། དངོས་གྲུབ་ལགས། ཕལ་ཆེར་དངོས་གྲུབ་ལགས་དང་བསྟན་འཛིན་བུ་ཆུང་གཉིས་ཕེབས་ཐུབ་མི་འདུག་འདི་རྗེས་ཀརྨ་ལགས། བསོད་ནམས་དབང་ཕྱུག་ལགས། དོན་གྲུབ་ཚེ་རིང་ལགས། སྦྱིན་པ་ལགས། བསྟན་འཛིན་གསུང་རབ་ལགས། ཚེ་རིང་རྒྱལ་པོ་ལགས། འཆི་མེད་ཚེ་རིང་ལགས། འཆི་མེད་ཚེ་རིང་། སྒྲོལ་མ་ཚེ་རིང་ལགས། ཚེ་རིང་གཡུ་སྒྲོན་ལགས། ཨ་ནི་བག་གྲོ་ལགས། ཨ་ནི་ད་ལོ་བསྟན་འཛིན་རྒྱལ་མཚན། བསྟན་འཛིན་རྒྱལ་མཚན་ལགས། ཨ་ནི་གཅིག་ང་རང་ཡིན། ག་འདྲ་བྱ་རེད། ད་དེའི་རྗེས་ལ་ང་ཚོ་དེ། སྒེར་ངོས་ནས་ད་ལྟའི་ང་ཚོ་གི་གྲ་སྒྲིག་ཡག་པོ་ཞིག་བྱུང་ཐུབ་ཡ་ཚོ་གཙོ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་བྱུང་བསྡད་པ་རེད། དེར་ཞུ་དགོས་ཡ་གལ་མེད་པ་ཅིག་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་ཆེ། ད་སྐུ་ཚེ་ཞབས་པད་བརྟན་ཞུ་ཡ་དེ་རེད། ཨ་ནི་ད་ག་ནང་བཞིན་ཅིག་གི་ད་དེ་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོའི་ད་རིང་འདི་བཀའ་དྲིན་རྗེས་དྲན་གྱི་ལས་གཞི་དེ་ཅིག་མང་ཚོགས་ལ་ཁྱབ་སྤེལ་འགྲོ་ཡ་རེད། གང་ཅིའི་ཐོག་ལ་ཡ་མཐུན་འགྱུར་ཤུགས་ཆེན་པོ་གནང་ཡོད་རེད། ང་ཚོའི་ངོས་ནས་ད་ཅིག་མི་མང་ལ་ཁྱབ་བསྒྲགས་བྱེད་དགོས་དུས་ཙམ་པ་ང་རང་ཚོ་བརྒྱུད་ལམ་དེ་གི་ཆ་ཚང་འདང་ཐུབ་མེད་དུས་ཙམ་པ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་སྙན་སེང་ཞུས་བྱས་ས་གནས་འགོ་འཛིན་ཁག་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་ཁག་ལ་ཡ་ང་ཚོའི་ལས་གཞི་དེ་མང་ཚོགས་ལ་ཡ་ཅིག་ཁྱབ་བསྒྲགས་གནང་ཡ་ད་དེ་འདྲའི་ཐོག་མཐུན་འགྱུར་གནང་རོགས་གནང་། རྒྱབ་གཉེར་གནང་རོགས་གནང་སྙན་སེང་ཞུས་ནང་བཞིན་བྱས་བྱས་ཨ་ནི་དཔལ་ལྡན་ནང་སྲིད་དྲུང་ཆེ་ཚང་གི་མཛད་རིམ་དེ་ནི་ང་ཚོ་ཐུན་མོང་ཐོག་མཉམ་རུབ་མཉམ་ཞུགས་མཉམ་རུབ་ཞུས་བཞག་པ་རེད། བྱས་ཙང་དམིགས་བསལ་བོད་མིའི་སྒྲིག་འཛུགས་ལ་ཐུགས་རྗེ་ཆེ་ཞུ་ཡ་འདུག་ཟེར་ཡིན། དེ་དང་ཆབས་ཅིག་ཨ་ནི་ཞུ་དགོས། ཡང་དེའི་ཐོག་ལ་ངེས་པར་དུ་ཅིག་ང་ཚོ་སེ་རྣམ་པ་ཚོར་སྙན་སེང་ཞུ་དགོས་ཀྱི། དགའ་ལྡན་ཕོ་བྲང་གི་ཨ་ནི་མཛད་གཙོ་རྣམ་པ་དྲུང་ཆེ་རྣམ་པ་ཚང་མའི་ངོས་ནས་ཨ་ནི་དཔེ་མི་སྲིད་ཀྱི་མཐུན་འགྱུར་རྒྱ་ཆེན་པོ་གནང་བྱས་འདུག་བྱུང་བསྡད་ཡོད་རེད། དེའི་ནང་ཚན་ནས་ཀྱང་ཨ་ནི་སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ང་ཚོའི་གི་སློབ་སྟོན་ཙམ་མ་ཡིན་པ་གི་ཨ་ནི་ཅིག་སློབ་སྟོན་ལྷན་ཚོགས་ནང་མཉམ་ཞུགས་གནང་བ་ཙམ་མ་ཡིན་པ་ནང་སློབ་སྟོན་གནང་བ་ཙམ་མ་ཡིན་པ་ཨ་ནི་དུས་རྒྱུན་ལྡན་ནས་ཅིག་ད་གྲོས་འདྲི་ས་དང་ཨ་ནི་དེ་འདྲའི་གལ་ཆེ་དེ་ཚོ་ཡ་སྒྲིག་སྟངས་རེད། དེ་ཚོ་ལ་ཡ་ལ་བཀའ་འདྲི་བཀའ་སློབ་དང་ལམ་སྟོན་ཞུ་ས་ཆགས་ཀྱི་ཡོད། བྱས་ཙང་དེ་བྱས་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་ལྷག་པར་དུ་TCV་ངོས་ནས་ད་ད་རིང་འདིའི་གོ་སྒྲིག་བྱས་ཙམ་མ་རེད། ད་གང་ལྟར་ང་ཚོ་འདི་གའི་ཚང་མ་ལོ་མི་ཚང་ལས་ཀ་བྱེད་མཁན་ཚང་མ་ལོ་ས་གནས་ག་ས་ག་འཛམ་བུ་གླིང་གྲམ་དུ་ཡོད་རེད་བ། བྱེད་དུས་ཙམ་པ་ལ་ཡ་ད་པར་རྒྱག་དགོས་ཡ་ཅིག་ཡོད་རེད། ཅིག་དཔེར་ན་ཁ་སང་ཕུལ་ཡ་དེ་བྱས་ཏེ་ད་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་ཡ་དེ་བཟོ་དགོས་རེད། འདི་དགོས་རེད། ད་དེ་མངགས་དགོས་རེད། མང་པོ་བྱེད་དགོས་ཡོད་རེད། དེ་གྱད་ཚང་མ་ལོ་ཐུགས་འགན་ད་ལྟ་ང་ཚོའི་ཚོགས་གཙོ་གཞོན་པ་བསོད་ནམས་སྲི་ཞུ་ལགས་ཀྱིས་རྐང་བཞེས་པའི་ཐོག་ནས་ཨ་ནི་ཅིག་མངགས་ཆ་གནང་ཡ་རེད། དེ་དང་ཆབས་ཅིག་ཏུ་ཡིག་ཚང་ངོས་ནས་ཨ་ནི་ད་དངུལ་གཉེར་གྱི་ཐུགས་འགན་དེ་TCV་ངོས་ནས་བཞེས་སོང་ཙང་ཨ་ནི་དངུལ་དེ་གྱད་སླེབས་ཡོང་། ད་ང་ཚོས་དེ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། དངུལ་དོན་ཚང་མ་ལོ་ཅིག་ ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འདིར་ཚོགས་ཁང་ནང་ལ་ཚང་འཛོམས་གནང་བའི་གི་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ད་ག་ནང་བཞིན་གྱི་སྐུ་ངོ་དྭགས་པོ་བསོད་ནམས་ནོར་བུ་ལགས་མཆོག་དང་ཨ་ནི་ཚོགས་ཁང་ནང་ལོགས་ལ་ཡ་དེ་རིང་སློབ་ཟུར་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ངེད་ཀྱི་སློབ་ཟུར་ཚང་མ་ལོགས་ལ་ཡ་དེ་རིང་ངེད་ཀྱི་ཐོག་མ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ནི་མ་ངེད་ཀྱི་ཐུགས་རྗེ་གནང་ཞུ་ཡས་ཀྱི་ མཛད་རིམ་འདི་ཆགས་བསྡད་ཀྱི་འདུག་དེ་ད་ཐུགས་རྗེ་ལེགས་འབུལ་ནང་དྲན་བསྡད་པ་དེ་གའི་ཆ་ཚང་འདྲ་བོ་ཅིག་ད་ད་ལྟ་གོང་ཚོགས་གཙོ་ངོས་ནས་དེ་ནས་མར་གསུངས་གྲུབ་སོང་། ད་ཡིན་ནའི་ངས་ག་རེ་དེ་ལྡབ་སྐྱོར་འདྲ་བོ་ཅིག་ད་ཅིག་གི་ཞུས་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག་ཐོག་མ་དེ་ལ་ཚང་མས་མཁྱེན་གྱི་རེད། ཁ་སང་མཛད་སྒོ་དངོས་གཞི་ང་ཚོ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ་ཅིག་གི་ཚང་མ་སོ་སོའི་གི་བསམ་བློ་ནང་ལ་ཡོད་པ་ནང་བཞིན་གྱི་ཚགས་ཚུད་པོ་ཡག་ཐག་ཆོད་བྱུང་ཡོད་རེད། འདིའི་ནང་ལ་གཙོ་བོ་ང་རང་ཚོ་དེ་གའི་དེ་བསམ་པ་ནང་བཞིན་བྱུང་ཡ་དེ་ང་རང་ཚོ་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་རྣམ་པ་རེད་བ། ཁོང་རྣམ་པ་གི་ལམ་སྟོན་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཚོགས་ཆུང་ནང་ལ་ཡོད་པའི་གི་ཚོགས་མི་ལྷན་རྒྱས་ཀྱི་དཀའ་ལས་བརྒྱབ་པ། ད་ག་ནང་བཞིན་གྱི་ང་ཚོ་དེ་བོད་ཁྱིམ་གཉིས་རེད། ད་ག་ནང་བཞིན་གྱི་གཏན་ཉིན་སློབ་གྲྭ་ཁག་གི་སློབ་ཟུར་དེ་ཕེབས་བསྡད་པ་ཚང་མའི་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་བྱས་ཙང་ངས་ཐོག་མར་ཚང་མ་ལོག་ལ་ངས་འདུག་སེ་བྱས་ཀྱི་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ཐུགས་རྗེ་གནང་ཞུ་གི། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་པའི་གི་ང་ཚོ་གི་འབྲེལ་མཐུད་པ་རྣམ་པ་ཚོ་ཁག་མང་པོ་ཅིག་དེ་ཕེབས་ཐུབ་པ་བྱུང་ཡོད་རེད། ཁ་ཤས་ང་ཚོ་དེ་ཕེབས་མ་ཐུབ་པ་བྱུང་ཡོད་རེད། བྱས་ཙང་འབྲེལ་མཐུད་པ་རྣམ་པ་ཚོ་གི་དངོས་གནས་ཁོ་རང་ཐོག་མར་ང་ཚོའི་གི་ཅིག་གི་ཚང་མའི་གི་ང་ཚོ་གི་དགོངས་པ་ནང་ཡོད་པ་དེ་གཞི་བཟུང་གི་ཅིག་གི་དཔལ་འབྱོར་བསྡུ་རུབ་ལ་འབྲེལ་མཐུད་པ་རྣམ་པ་མང་ཚང་མས་ཀྱི་དངོས་གནས་ཁོ་རང་དཀའ་ལས་ཞེ་པོ་ཅིག་བསྐྱོན་བྱས་ད་ལྟ་ང་ཚོ་གི་དཔལ་འབྱོར་གྱི་བསྡུ་རུབ་རེད། ཞལ་འདེབས་རེད། དེ་གས་དེ་ཧང་སང་ཡ་ཡག་པོ་ཅིག་དེ་བྱུང་སོང་ཞེས་བྱས་ཞུ་ཡ་ཡིན། བྱས་ཙང་ཁོ་རང་ཚོ་འབྲེལ་མཐུད་ས་གནས་ས་ཐོག་གི་འབྲེལ་མཐུད་པ་ཚང་མ་ལོག་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་ཚང་མས་མཁྱེན་གྱི་རེད། ང་རང་ཚོ་ད་ལྟ་དེ་ཕེབས་བསྡད་པ་དེ་ང་ཚོ་སློབ་ཟུར་རྣམ་པ་ཚོ་གིས་ད་ཅིག་གི་སོ་སོའི་གི་ཐོག་མར་ང་རང་ཚོའི་སེམས་པའི་ནང་ལ་ཡོད་པ་གཞི་བཟུང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ལ་འདུག་སེ་ཕེབས་ཐུབ་པ་བྱུང་བ་རེད། ཡིན་ན་ཡང་དེ་ལ་ཕེབས་མ་ཐུབ་པའི་གི་ང་ཚོ་གི་སློབ་ཟུར་མང་པོ་ཅིག་རེད་བ། ཡིན་ན་ཡང་སོ་སོའི་གི་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཅིག་གི་རྒྱབ་སྐྱོར་ཧང་སང་ཡ་ཡག་པོ་གནང་བསྡད་པའི་གི་སློབ་ཟུར་མང་པོ་ཅིག་དེ་ཕེབས་ཐུབ་ཡོད་མ་རེད། ཁོ་རང་ཚོ་ཚང་མ་ལ་ཡང་ངེད་ཀྱི་དེ་གོ་སྐབས་དེ་ཟིན་བྱས་ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་དང་མཉམ་དུ་ལ་ཡང་ད་ལྟ་ཐུགས་རྗེ་གནང་ཞུ་ཡས་གཅིག་གཙོ་བོ་དེ་ང་ད་ལྟ་ག་རེ་ཆགས་ཀྱི་འདུག་ཟེར་ན། ད་གིན་དེ་ནས་སྐུ་ངོ་ཚོགས་གཙོ་གིས་གསུངས་ཚར་སོང་། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་གི་འགན་འཁྱེར་བའི་ཐོག་ནས་ང་རང་ཚོ་ས་གནས་ས་ཐོག་ས་གནས་འགོ་འཛིན་ཚང་མ་ལོག་ལ་ཡང་ང་ཚོ་གི་ཁོང་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་ང་ཚོ་གི་གསལ་བསྒྲགས་གནང་ཐུབ་ཡས་དེ་འདྲ་ཅིག་བྱུང་རེད། ད་ག་ནང་བཞིན་གྱི་ཁ་སང་གི་མཛད་རིམ་འདི་དེ་ང་རང་ཚོ་གཞུང་འབྲེལ་གྱི་མཛད་སྒོ་དང་སྟབས་བསྟུན་བྱས་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་གོ་སྐབས་ཅིག་ཐོབ་པ་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ལ་ཡང་ང་ཐུགས་རྗེ་གནང་ཞུ་གི་ཡིན། ཚོགས་ཆུང་ཚང་མའི་ཚབ་ཞུས་བྱས། ད་ག་ནང་བཞིན་གྱི་ད་ལྟ་ད་གིན་དེ་སྐུ་ངོ་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ཚོའི་གི་ད་རིང་བཀའ་དྲིན་རྗེས་དྲན་གྱི་ང་ཚོའི་གི་ལས་འཆར་ཅིག་བང་བསྒྲིགས་རེད། མཛད་རིམ་ཅིག་བང་བསྒྲིགས་རེད་དེ། དེའི་ནང་ལ་གཙོ་བོ་ད་ལྟ་ཕྱག་ལས་གནང་ཡ་འགན་གཙོ་བོ་འཁྱེར་མཁན་དེ་ས་གནས་ས་ཐོག་ལ་ང་ཚོ་གི་ད་ཐེངས་བོད་ཁྱིམ་གྱི་སྤྱི་ཁྱབ་དབུ་འཛིན་རྒན་བསོད་ནམས་ཚུལ་ཁྲིམས་ལགས་ཆགས་བསྡད་ཀྱི་རེད། དེ་དང་མཉམ་དུ་ལ་རྒན་ལགས་ལ་རྒྱབ་སྐྱོར་གནང་མཁན་གྱི་དེ་ས་གནས་ས་ཐོག་གི་ད་ཐེངས་བོད་ཁྱིམ་གྱི་ལས་བྱེད་རྣམ་པ་ཚང་མ་ལོག་ལ་ཡང་ད་རིང་གི་དེ་གོ་སྒྲིག་གནང་ཡ་དེ་གའི་ཧང་སང་ཡ་ཡག་པོ་གནང་ཤག་ཁོ་རང་ཚོ་ཚང་མ་ལོག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ད་ལྟ་ཐུགས་རྗེ་གནང་ཞུ་ཡ་ལ་གཅིག་དེ་ཁ་སང་རེད། དེ་རིང་རེད། གཅིག་གི་གཞས་སྣ་འཁྲབ་སྟོན་ཁ་སང་ཕ་གིར་ང་ཚོ་དངོས་གནས་ཁོ་རང་མང་ཐག་ཆོད་ཅིག་སློབ་གྲྭ་ཁག་ང་ཚོ་ད་ཐེངས་བོད་ཁྱིམ་གྱི་སློབ་གྲྭ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ཡོད་རེད། ད་ག་ནང་བཞིན་གྱི་ཚོགས་སྡེ་ཁག་བཀའ་བློན་སྦུག་དབུས་པའི་རྩིས་བྱས་ང་ཚོ་གི་ཚོགས་སྡེ་ཁག་མང་པོ་ཅིག་ནས་ང་ཚོ་མཉམ་ཞུགས་གནང་སོང་། ད་ག་ནང་བཞིན་གྱི་དེ་རིང་ང་རང་ཚོ་དེ་ཚོགས་ཁང་ནང་ལོགས་ལ་ཡ་འཁྲབ་སྟོན་ནང་ལ་མཉམ་ཞུགས་གནང་མཁན་གྱི་འཁྲབ་སྟོན་པ་ཚང་མ་ལོག་ལ་ཡ་ངའི་གོ་སྒྲིག་ཚོགས་ཆུང་དང་ང་རང་སྒེར་གྱི་ངོས་ནས་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་ཨ་ནི་ང་ཚོ་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་སྨོན་ལམ་རྒྱག་གི་ཡིན། ཚང་མ་ལ་ཐུགས་རྗེ་གནང་། མི་མང་ལ་ཐུགས་རྗེ་གནང་ཞུ་ཡ།